ངའི་མྱིང་ང་ཡོངས་རྒྱ་མཚོ་ཟེར། ང་ཕ་ཡུལ་འཛམ་ཐང་གི་ཡོང་ནས། ལོ་18་ད་ཐོན་ཚེ་ངས་མེ་འཁོར་ཟིག་རིག་མ་མྱོང་། དེ་གི་ཉིན་ཚིག་ཟིག་ང་བུ་རྔ་བ་དགེ་འོས་སློབ་ཆེན་ནང་ཀ། ངའི་སློབ་གྲོགས་དང་ང་གཉིས་དེ་ཏུའུ་ཅང་ཡ་ན་འཁྱར་ར་སོང་། འཁྱར་ར་སོང་ཚིག་གི་དེ་གི་མེ་འཁོར་ནང་ང་བསྡད་བཞག་ག། ད་བཞག་དེ་དེ་གི་རྒྱ་མོ་ཚོ་སར་ཡང་གོན་པ་འདི་གོན་ན་གི། ད་གོན་ནོ་གི་དེ་ངན་འདི་ཅིག་འདི་ཡག་ཧ་ཟིག་རེད་བསམ་མ། ཡག་ཧ་ཟིག་རེད་བསམ་དེ་ང་དེ་མོ་ཟིག་གོན་བཞག་ན་ཆུང་ཡག་ཧ་འདྲ་ཡིན་བསམ། ཅིག་ཡག་ལ་ཡག་ང་ཞིག་ཕྱིར་ན་ཡག་ལ་ཡག་ག་ག་ཅིག་ཡག་ནོ་འདྲ་སྐྱེ་བཞག་དེ་གི་ཉིན་ཚིག་ཟིག་ག་སློབ་ཆེན་ནང་ཡོད་དེ་ལས་ཁུངས་ཚང་རྩ་ཐོན་ད། རྩ་ཐོན་བཞག་དེ་དེ་ང་ཡང་འདི་ན་ཐོན་བཞག་ངི་གཙོ་ཡིན་ཚིག་གི་ངི་སེམས་ཁ་ཧ་ཅང་དགའ་གི། གཙོ་ང་རྔ་བ་ཁུལ་གི་མྱི་ཟིག་རེད་ཡ། དེ་ཅིག་ངས་བོད་སྐད་བཤད་ན་ཆོག་གི། དེ་ཅིག་ཀུན་པོ་ཟིག་ད་ཅིག་སྟབས་བདེ་ཟིག་རེད། ངས་ཀ་ཨ་ཡེ་ད་ལོ་80་རེད། ལོ་80་བ་ར་ད་ཅིག་མེ་འཁོར་ཟིག་རིག་མ་མྱོང་ཟིག་ད་དེ་ཁུར་གི་ད་ཅིག་ཁུར་ང་ཁུར་གི་ཚ་མོ་ཡིན་ཚིག་ང་ཆ་མེ་འཁོར་ནང་ཧ་རི་ཁུར་གི་ང་དེ་འགྱོ་ནི་ཤེས་ཚིག་ཁུར་གི་སེམས་ནང་ཧ་ཅང་དགའ་བ་རེད། དེ་དེ་ཨ་ཡེ་གི་ད་ལུས་པོ་འདྲ་སྟབས་འདྲ་བདེ་ན་ངས་ཁུར་འདི་ཕྱི་སོ་ར་ཀུན་པོ་འཁྱར་རེ་སོང་ར་ཅིག་ཁུར་ར་སྐྱིད་ཀ་ཅིག་ཁུར་ར་སེམས་ནང་ཡང་ཧ་ཅང་ཅིག་སྐྱིད་པོ་འདྲ་ཡིན་ན་ཐང་། དེ་དེ་ཁུར་གི་ད་ལོ་དེ་མོ་ཟིག་ཐོན་ཙ་དེ་ཅིག་ཁུར་གི་ཅི་ཟིག་ཅི་རོ། ད་སེམས་ནང་གི་བསམ་པ་ཟ་ཅིག་འགྲུབ་ཅོག་ན་ཐང་། དེ་ང་ཕ་ཡུལ་ར་མེ་འཁོར་འཕྲོག་བཞག་དེ། ཕ་ཡུལ་གི་དཔལ་འབྱོར་ཟེར་གྱ་རིག་གནས་ཡུལ་སྐོར་ཟེར་གྱ་མ་གི་ཆ་ག་འཕེལ་རྒྱས་ཆེ་བོ་ཟིག་འགྱོ་རྒྱུ་རེད། དེ་ང་སེམས་ནང་ཧ་ཅང་དགའ་གི།